ཞབས་བྲོ་བཀྲ་ཤིས་འཛོམས་པའི། བཀྲ་ཤིས་བདེ་ལེགས། ད་ཧོ་ལི་ཌེ་རྫོགས་སོང་། ད་ལཱ་སི་རེད། ལཱ་སི་ད་ཊར་མི་ནལ་འགྲོ་ད་དེ། ཨོ་ཡ་ད་དེ་རིང་གུང་སེང་རྫོགས་སོང་། ད་སུད་སི་ལོག་རེད་ད། ད་སྦེང་ལོར་ཨེར་པོར་ནས་འགྲོ་ཡ་རེད། སྦེང་ལོར་ཨེར་པོར་ནས་ད་རྒྱ་གར་ཤར་འགྲོ་ད། ད་ཧོ་ལི་ཌེ་རྫོགས་རེད། ད་གུང་སེང་རྫོགས་རེད། ད་དེ་ད་ལྟ་ཨ་ནི་སྦེང་ལོར་གྱི་ཨེར་པོར་དུ་ཡོད་རེད། ད་དེ་ནས་སྦེང་ལོར་ནས་བྷ་ཡར་མིའུ་ནིག་འགྲོ། བྷ་ཡར་མིའུ་ནིག་ནས་ཛུ་རིག་ལ་འགྲོ་ཡ་རེད། ཡ་སྦེང་ལོར་ཨེར་པོར་རེད། ད་སྦེང་ལོར། ཨོ་ཁེ། སྦེང་ལོར་ཨེར་པོར་རེད། ད་ད་ལྟ་ཊི་ཀེ་ཊི་ཀའུན་ཊར་ལ་ཡོད་རེད། ད་དེ་ཊི་ཀེ་ཊི་གཏོང་ས་དེ་གུ་ཅ་ལག་བཏང་རོགས། ད་ཅ་ལག་ཚང་མ་བཏང་ཚར་ཡིན། ད་བེ་གེ་ཇི་ཚང་མ་བཏང་ཚར་ཡིན། ད་ག་ལེ་ག་ལེ་ཨ་ནི་ཕར་ནང་ལོགས་འཛུལ་འགྲོ་ཡ་རེད། ཨིན་ཊར་ནེ་ཤ་ནལ་ཌི་པར་ཆར་ནང་། ལགས་སོ། ད་སྦེང་ལོར། བཱའི་བཱའི་ཨིན་ཌི་ཡ་རེད་ལེ། ཇག་པའི་ཨིན་ཌི་ཡ། བཱའི་བཱའི། ཁེ་ད་ཚང་མ་ཚར་ཚར་སོང་། ཅེག་ཨིན་ཚར་ཚར་སོང་། ཅ་ལག་ཚང་མ་ཅེག་བྱས་ཚར་ཡིན། ཚང་མ་བྱས། ད་དེ་ནང་ལོགས་ལ་སླེབས་དེ་ད་དེ་ནས་ཆུ་ཚོད་ད་ཆུ་ཚོད་1་ཕྱེད་ཀ་ཙམ་འགོར་ཤག་ད་དེ་ཚང་མ་ཌིའུ་ཊི་ཕི་རི་རེད་ཤག་ཨ་ནི་ཌིའུ་ཊི་ཕི་རི་པི་སེ་དགོས་ཡ་ད་མེད་ད། ཨ་ར་ར་བ་ད་དགོས་ཡ་མེད། དུང་བ་སྤྲོད་ཡ་ད་དེ་འདྲ་ཡོད་ན་ཡང་སྐྱིད་མེད་ལ། དེ་སི་དགོས་ཡ་ད། ཨ་ནི་སྦེང་ལོར་སྐྱིད་པོ་ཞེ་པོ་བྱུང་སོང་། ད་རྒྱ་གར་གུང་སེང་ཧང་སང་སྐྱིད་པོ་བྱུང་སོང་། ད་2026་གི་པེ་རེན་རྫོགས་ཚར་རེད། ལྷོད་ལྷོད་བྱས་ནས་ལུང་པ་ལོག་ལས་ཀ་བྱ་ཡ་རེད་ལས། ལས་ཀ་བྱེད་བྱས་ནི། ཨ་ནི་ད་ད་ལོ་2026་གི་གུང་སེང་སྐྱིད་པོ་ཞེ་པོ་བྱུང་སོང་། དུས་ཚོད་ཐུང་ཐུང་ཞིག་ནང་ལ་ལ་ཡ་ད་ས་ཆ་འདྲ་མིན་སྣ་ཚོགས་ཤིག་ལ་སྐོར་ར་རྒྱག་ཡིན། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཨོ་ཁེ། ད་དེ་ཨ་ནི་སྙིང་རྗེ་པོ་རེད། སིང་ཡོད་རེད། The first request, Mr. Ritesh Ahuja, I repeat, Mr. Ritesh Ahuja. ཨོ་ཡ། ད་ད་ལྟ་ལུབ་ཐན་ས་མིན་ཆིན་འགྲོ་ཡ་མིན་ནིཤ་འགྲོ་ཡ་གི་ད་དེ་མི་ཚང་མ་སྒུག་བསྡད་ཤག་ཡ་སྐར་མ་10་སླེབས་བསྡད་ཤག་ད་དེ་ཆུ་ཚོད་3་པ་ཏག་ཏག་ཊེག་ཨོཕ་བྱས་རེད་ཤག་ད་དེ་ལྷོད་ལྷོད་བྱས་བསྡད་དེ་ཡོད། དང་པོ་རྒན་གོག་དང་སྤུ་གུ་ཡོད་ཀྱི་ཕ་མ་ཚང་མ་ཉལ་བཏང་གི་འདུག་ད་ལྷོད་ལྷོད་བྱས་བསྡད། ད་དེ་མི་རང་རང་ཚང་མ་ལྷོད་ལྷོད་བྱས་བསྡད་འདུག་ཤག་ཡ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 ། ད་དེ་ནས་མུ་མཐུད་འགྲོ་ཡ་རེད་ཚུར། ཡ། ད་འགྲོ་ཡ་དུས་ཚོད་རེད། ད་དེ་ད། དེ་ད་ང་ཚོ་འགྲོ་ཡ་དུས་ཚོད་རེད། དེ་གནམ་གྲུ་ནང་ས། ད་ང་ཚོ་གུ་རུབ་བཞི་པ་སོང་། ད་གུ་རུབ་ལྔ་པ་ད་འདི་བཞག་ད་ལཱ་སི་ཊི་ད་དེ་ཚར་རེད། ད་འགྲོ་ཡ་དུས་ཚོད་རེད། ད་འཛུལ་འགྲོ་དགོས། ད་གནམ་གྲུ་ནང་འཛུལ་འགྲོ་དགོས་རེད། ད་ལན་ཌིང་ལན་ཞུ་འདུག་ད་དེ་རིང་། ཨོ་ཁེ། ད་ང་ཚོ་གནམ་གྲུ་ནང་འཛུལ་ཚར། ད་མིན་ཆིན་ལ་འགྲོ་ཡ་རེད། ཡ་ཡ། ད་གནམ་གྲུ་ནང་འཛུལ་ཚར་ཡིན། ད་ཆུ་ཚོད་9་འགྲོ་ད་རིང་། སྐར་མ་10། སྐར་མ། ཆུ་ཚོད་3་པ་ལྟ་བུ་ཐོན་དགོས་ལ་སྟེ། ད་ད་ལྟ་3་པ་ཅིག་ལ་སྐར་མ་5་མ་ཞིག་ཡོད། ད་མི་མང་པོ་སླེབས་བསྡད་ཤག་ཨོ་ཁེ། ད་ཞོགས་པའི་ཁ་ལག་ཞོགས་པའི་ཁ་ལག་བཏང་སོང་། ཞོགས་པའི་ཁ་ལག་དེ་ཤ་མེད་ཞིག་མ་ཤོར། ཨོ་ཡ་ཡ། མིན་ཆིན་ལ་ཡ་སྐར་མ་10་ཙམ་འདུག་ཨོ་ཁེ། ད་དེ་སོང་སི་ཊེ་རེ་སི་ཆགས་སོང་། ལེ་ཊི་ཆགས་ད་ཆགས། ད་གེ་ཊི་ལ་ཕར་འགྲོ་བ་དེ་དུས་ཆ་ཞུ་ལེ་ཊི་ཆགས་སོང་། གནམ་གྲུ་ཏིས་པར་ཀིང་བྱེད་ས་མ་རག་མྱངས་སོང་། གནམ་གྲུ་པར་ཀིང་བྱེད་ས་མ་རག་ཏིས་མྱངས་སོང་། ད་དེ་རྒྱུག་ཤར་ལ་འགྲོ་དགོས་འདུག་ཨོ་ཡ། མིན་ནིག་ནས་ད་ཛུ་རིག་འགྲོ་མི་འགྲོ་ཏིས་ཤེག་འགྲོ་ཆགས་སོང་། ད་དགོང་དག་ད་དེ་ཞུ། ཡ་ད་ཉམས་མྱོང་ཡག་པོ་བསགས་སོང་། ཨོ་ཁེ། ད་ཏག་ཏག་རྫོགས་སོང་། དེ་ཛུ་རིག་འགྲོ་མཁན་གྱི་ཕ་ལའིཊ་དེ་བསྡད་ཤག་དེ་དུས་ཚོད་དུ་ཡག་པོ་ཆགས་སོང་། ཕྱིན་པ་ཞིག་དང་སོ་ཞིག་བཀྲུས་ཕྱིན་པ་ཞིག་ད་སོ་ཞིག་བཀྲུས་ལྷོད་ལྷོད་བྱས་ནས་འགྲོ་གི་ཡོད། ད་དེ་ཛུ་རིག་ག་ཅེ་གེ་ཊི་སྒོ་ཕྱེ་བཞག་ལྷོད་ལྷོད་བྱས། ད་ཏིས་ཏག་ཏག་རུ་བྱས་སོང་། ལེ་ཊི་ཆགས་མ་སོང་། སྐར་མ་20་ཙམ་འདུག་ཨ་ནི་ལྷོད་ལྷོད་བྱས་སོང་། མིན་ཆིན་གྱི་བྷ་ཡར་མིའུ་ནིག་གི་ད་གནམ་གྲུ་ཐང་འདི་ཨེར་པོར་རེད། ཨ་ནི་འདི་གེ་ཊི་22་ནས་20 30 གེ་ཊི་30་རེད་དོ། གེ་ཊི་20་ནས་30་བར་དུ་འདི་ཟུར་ཟུར་དུ་ཆགས་བསྡད་ཤག་ ནི་ད་ལུང་པ་གཞན་དག་རྩི་ཤིང་ཚོ་དཔེ་གཙང་མ་ར། ཡ་ཡ་ད་འདི་ནས་ཐོན་འགྲོ་གི་རེད། ཆུ་ཚོད་1་ཕྱེད་ལ་ཛུ་རིག་སླེབས་འགྲོ་གི་རེད། ཛུ་རིག་སླེབས་ན་ཨ་ནི་གང་ཛུ་རིག་གནམ་གྲུ་དེ་གནམ་ཐང་ག་འདྲ་ཡོད་མེད་དེ་ཅིག་སྟོན་གྱི་ཡིན་ད། ཨོ་ཁེ། ད་གནམ་གྲུ་ནང་ལ་འཛུལ་འགྲོ་བ་ད་ཕ་ལའིཊ་ནང་ཛུ་རིག་འགྲོ་ཡ་གི་གནམ་གྲུ་ནང་འགྲོ་རེད། ཆུ་ཚོད་1་ནང་སླེབས་འགྲོ་རེད། ཨ་ནི་ཛུ་རིག་སླེབས་ཀྱི་ར། ཛུ་རིག་ནས་ཕར་ཡང་ཆུ་ཚོད་1་ལྷག་ཙམ་འགྲོ་དགོས་རེད། ཊེན་ནང་ཙུག་ནང་འགྲོ་དགོས་རེད། ལགས་སོ། ཡ་ཡ་ད་ཁྱེད་རང་ཅིག་ན་ཨ་ནི་ཁྱེད་རང་ཚོ་སྦེང་ལོར་ནས་ཛུ་རིག་ད་ག་འདྲ་སླེབས་ཡོད་མེད་ཀྱི་ཨ་ནི་བི་ལོག་ཆུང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 ་བཟོས་ནས་ནི་ཁྱེད་རང་ཚོ་ལ་བྱ་བ་ཞུ་ཡ་ཡིན། ཨ་ནི་ངའི་རེ་བ། ཨོ་ཁེ། ད་ནི་ཚོད་ཚོད་ད་ད་ཏིས་ཏེ་ཛུ་རིག་འགྲོ་ཡ། སྐར་མ་10་དེ་ད་ནི་སྐར་མ་10། ཡ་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 སུད་སི་ཨེར་ལའིན་འགྲོ་ཡ་ཤག་དེ་ལུབ་ཐན་ཛ་མིན་འགྲོ། ལུབ་ཐན་ཛ་དང་སུད་སི་ཨེར་ལའིན་སི་པར་ཊི་ནར་ཡིན་ཟེར་བ། ད་ཆ་དེ་སུད་སི་དང་ཚོ་ཆ་ཤག་ཝའོ། ཁེ་ད་ཛུ་རིག་འབྱོར་སོང་སྟེ། ད་ཛུ་རིག་གི་ཅ་ལག་ལེན་ས་དུས་ཡོད། ད་ཅ་ལག་ལེན། ད་དེ་ཅ་ལག་ལེན་ཡོང་དུས། ད་ཚང་མ་ཅ་ལག་ལེན་མཁན་རྐྱང་རྐྱང་རེད་ཤག་ཨོ་ཁེ། 13། 13་རེད་ཤག་ཨོ་ཡ་ཡ་ད་རེད། ད་ཅ་ལག་སླེབས་སོང་། ད་ཅ་ལག་སླེབས་སོང་། ཨ་ནི་ག་ལེ་བྱས་ན་ལ། ཁེ་ད་ཅ་ལག་སླེབས་སོང་། ད་ཅ་ལག་སླེབས་ཀྱི་འདུག་ཨ་ནི་ག་ལེ་ག་ལེ་ཅ་ལག་ལེན་ཡིན། དེ་ནས་ཕར་ཕྱི་ལོགས་ལ་ད། ཨོ་ཡ་ཨ་ནི་དེ་རིང་ཏིས་ལེཊ་ཆགས་རོགས་བྱས་སོང་། དེ་གི་ཨ་ནི་རྐྱེན་གྱིས་ད་ཅ་ལག་དེ་ཏིས་ལེཊ་ཆགས་ཤག་ད་ནེག་སི་ཕ་ལའིཊ་དེ་ལ་སླེབས་ཀྱི་ལ་སོ། ཨོ་ཡ་ད་ཏིས་སྒུག་བསྡད་རེད་ཤག་གཞན་ནང་ལ་ད་སྐྱེལ་དགོས་ལ་སོ། ད་ནང་ལ་སྐྱེལ་ན་ཅ་ལག་གཉིས་ཡོད་ར། ཡང་སང་ཉིན་ལས་ཀ་བྱེད་ན་ཨ་ནི་རྙོག་དྲ་ཚ་པོ་ཆགས་ཀྱི་ར། སེམས་ཁྲལ་ད་ཡོད་མ་རེད། ནང་ལ་ཏག་ཏག་སྐྱེལ་གྱི་རེད། ཡིན་ནའི་ད། སྒུག་སྐར་མ་ཆུ་ཚོད་ཕྱེད་ཀ་ཙམ་ཞིག་མི་འདུག་ཨ་ནི་སྒུག་བསྡད་ར། ཅ་ལག་དེ་ཁྱེར་ནས་ནང་ལོག་འགྲོ་ན་མ་ཤེས། ཨོ་ཨ་ནི་དེ་ཛུ་རིག་གི་ཨེར་པོར་ཊི་དེ་དེ་འདྲའི་ཡོད་རེད། ཛུ་རིག་པོ་ར་དེ་ཚང་མ་ཅ་ལག་ལེན་ས་རེད། དེ་ལ་གེ་ཇི་ལེན་ས། ཡ་ད་ངས་ག་ཅིག་དེ་ཕར་འགྲོ་དགོས་རེད། ཡ་ཡ་ཡ་ད་གནམ་གྲུ་ཨ་ནི་ཅ་ལག་དེ་ཏིས་ལེཊ་ཆགས་སོང་། ད་གྲོད་ཁོག་ཞུ་ལྟོགས་སོང་། ཨ་ནི་དེ་ཁ་ལག་ཟ་བསྡད་ཡོད། ངའི་སྤུན་ཀྱག་བུ་ཆུང་བ། ང་ལས་ཀ་ལས་སོང་། ངའི་སྐྱེ་དམན་ད་ལས་ཀ་ཉིན་གུང་རྒྱབ་ནས་ལས་ཀ་རེད་ས། ཨ་ནི་དེ་ངའི་མཆོད་འབུལ་ལས་ཀ་ལས་སོང་། ད་དེ་ཁ་ལག་ཞིམ་པོ་ཞིག་ཟ། ད་ང་འཕྲོད་བསྟེན་མེད་རྒྱུ་ཟ། ངའི་སྤུན་ཀྱག་ཡང་འཕྲོད་བསྟེན་ཡོད་རྒྱུ་ཟ་དགོས་ད། ལགས་སོ། ཨོ་ཁེ། ད་རེད་ཛུ་རིག་གི་གནམ་གྲུ་ཐང་དེ་ལ་ད་ཁ་ལག་ཟ་ས་པོ་ར་པེག་རེད་ཤག་ཁོང་ཚོས་ཕི་རི་ལ་རག་གི་ཡོད་ན་ཞིག་ཟ་བསྡད་ཤག་རེད་ནི། ཨོ་ཁེ། ད་ཁ་ལག་ཟ་ཚར་ཡིན་ད། ད་ཉིན་གུང་ཁ་ལག་དེ་ཟ་ཡིན། གྲོད་ཁོག་ཞུ་ལྟོགས་སོང་། ཞོགས་ཀས་དང་ཉིན་གུང་ཁ་ལག་མཉམ་ཟ་ཡིན། ད་ཁ་ལག་ཟ་རོགས། ཨ་ནི་ཡང་བསྐྱར་ཕར་ཅ་ལག་ཡང་བསྐྱར་ཕར་ཅ་ལག་ལེན་ས་ལ་ཡ་ལ་གེ་ཇི་ཧོལ་དེ་ལ་ཡང་བསྐྱར་ཕར་འགྲོ་ཡ་ཡིན། ད་དེ་ནས་ཕར་འགྲོ་ཡ་རེད། དེ་རིང་ངའི་སྤུན་ཀྱག་ཆུང་བ་ང་ལས་ཀ་ལས་ད། ཨོ་ཆེག་ཨིན། ཨོ་ཡ་ཡ་ཡ། ད་གཞི་ནས་ལ་གེ་ཇི་ཚང་མ་སླེབས་སོང་། ཨོ་ཡ་ཡ། ཨོ་ཡ་ལ་གེ་ཇི་ནེག་སི་གནམ་གྲུ་འདི་ན་སླེབས་སོང་ཨ། ད་གནམ་གྲུ་འདི་ན་ནེག་སི་གནམ་གྲུ་འདི་ན་ལ་གེ་ཇི་སླེབས་སོང་། ད་ལ་གེ་ཇི་ལེན་ཚར་ཡོད། ད་ནང་ལྷོད་ལྷོད་བྱས་འགྲོ་ཡ། ཏིས་ཆུ་ཚོད་1་ལེཊ་ཆགས་སོང་། ལས་ལ་ཡིན་ནའི་ཅ་ལག་ཏག་ཏག་བྱས་སླེབས་སོང་ཨ། ཡ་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 ཡ། ད་འདི་ནས་མུ་མཐུད་ནས་ནི་ཛུ་རིག་ལ་འགྲོ་གི་ད། ཛུ་རིག་རེལ་ཝེ་སི་ཊེ་ཤན་ནས་བྱས་ནི་ཕར་བེརན་ལ་ལོག་འགྲོ་ཡ་རེད། ཨོ་ཁེ། ད་ཤོ་པིང་མོལ་བྱས་ཟེར། ད་ཛུ་རིག་ནས་ད་ཛུ་རིག་ཨེར་པོར་ཊི་ནས་ད་ང་ཚོ་རེལ་ཝེ་སི་ཊེ་ཤན་འགྲོ་གི་ད། འགྲམ་དེ་ར་རོ། ཨེར་པོར་ཊི་ནས་གོམ་པ་བརྒྱབ་ནས་སྐར་མ་3་ཙམ་ཡོང་ན་དེ་རེལ་ཝེ་སི་ཊེ་ཤན་སླེབས་ཚར་རེད། ད་ང་ཚོ་རེལ་ཝེ་སི་ཊེ་ཤན་ལ་འགྲོ། རེལ་ཝེ་སི་ཊེ་ཤན་བེརན་ལ་འགྲོ་མཁན་གྱི་པི་ལེཊ་ཕོམ་ནམ་བར་གསུམ་པར་བྱ། གྷ་ལའིས་གསུམ་པ། ཨོ་ཁེ། ད་རེལ་ཝེ་སི་ཊེ་ཤན་སླེབས་སོང་། དེ་ཨ་ནི་རེལ་ཝེ་སི་ཊེ་ཤན་ནས་ད་དེ་གྷ་ལའིས་གསུམ་པ་པི་ལེཊ་ཕོམ། འདི་ད་ལྟ་གཞན་དག་འགྲོ་མཁན་དེ་རེད་ཤག་ཆུ་ཚོད་2་དང་སྐར་མ་9་ལ་ཨ་ནི་བེརན་འགྲོ་མཁན། ད་ཇི་ནི་ཝ་འགྲོ་མཁན་དེ་དེ་གསུམ་པ་ལ་ད་སླེབས་ཀྱི་ལ་སྟེ། ཨོ་ཡ། ད་ཛུ་རིག་ཨེར་པོར་ཊི་ནས་ཨ་ནི་ད་བེརན་ལ་འགྲོ། བསྡད་ཡོད་རེད། ཊེན་སུའི་ཛར་ལན་གྱི་ཊེན་དེ་འདྲ་ཡོད་རེད། ད་འདི་སུད་སི་གི་ཊེན་རེད་ད། སེ་ཀེན་ཌི་ཀ་ལ་སི། ཨ་ནི་ཊེན་ག་འདྲ་དེ། ས་ཆ་ད། ས་ཆ་དེ་གཙང་མ་ད། Nächster Halt, Zürich Oerlikon. ཛུ་རིག་ཨེར་པོར་ནས་ཛུ་རིག་བར་གྱི་ལམ་ཁ་རེད་ད་དེ། མི་སེར་ཐུང་མ་དེ། ཨོ་ཁེ། ད་བན་ནས་སླེབས་ཚར་རེད། ནང་ལ་སླེབས་སོང་ཡ། ད་དེ་སང་ས་རེད། སང་ག་ཏིས་ཏོ་ཧན་ཏིས་ཧེ་ལོ་རི་ལེག་སིང་ཐོ་ཡ་རེད་ལས་ད་ལ་མ་ཅི་ཆེ་མི་ཚོ་རེད།